སྐྱིད་པོ་ཅིག་བསྡད་རེད་ད། ཕོ་གསར་པ་ཡི་བྱེད་པ་ཚོ་ཨ་ནི་དེ་རིང་པར་ཊི་སྐྱིད་པོ་ཅིག་བཏང་བསྡད་རེད་ད་དེ། བཟོ་བཞིན་པའི་སྐབས་རེད་ད། མོག་མོག་གྲ་སྒྲིག་རེད་ལ་ཡི་ད། དེ། ཕ་ཆོ་པའི་ལས་ཀ་བྱེད་ཀྱི་འདུག་ཨ། དེ་ད་སྤང་སྐྱིད་པོ་ཞེ་པོ་ཡོད་རེད་ད། སུད་སི་ལབ་ན་འགྲིག་གོ་རེད་ད། དེ་གོར་ཅིག་འདུག་ཨ། ལས་ཀ་བྱེད་ཀྱི་ཡོད་རེད་ད་ང་ཚོ་ཞེ་པོ་ཞེ་པོ་དེ། ད། མི་ཁ་ཤས་གང་འདུག་བ་དེ་ཞིག་དེ། ཊའིམ་པཱ་སི་ཟེར། ཨོ་ཡ། ཡག་པོ་ཞིག་གཟིགས་ཤོག་ཨ། ཨ་ནི་ཆུ་དང་ཇུས་ག་ཚོད་གཏོང་འདོད་རེད་ཟེར་ཏེ། ཨོ་ད་ང་ཚོ་དེ་དེ་རིང་ཕོ་གསར་ཕ་ཡི་བྱེད་པ་ཚོ་པར་ཊི་བཏང་བསྡད་ཡོད་ད། པར་ཊི་སྐྱིད་པོ་ཞེ་པོ་ད་གོ་བ་བུ་སྤང་ག་ལ། ལོས་ལོས་ན་དེ། དེ། མོག་མོག་བཟོས་པ་ད་མོག་མོག་ད་ད། འབྲས་ལ། ཕལ་གཅིག་འདུས་པའི་འབྲས་ལ། ཨོ་ཡ། ཨ་ལས་ཀ་བྱེད་ཀྱི་དེ། ཇུས་ཏོ་ལས་ཀ་བྱེད་འོར་ད་ལས་ཀ་སྨྱོན་པ་རོ་ད་ཁོ་ཚང་མ། དེ་ལས་ད་སྐྱིད་པོ་དེ་རིང་གནམ་གཤིས་ཡག་པོ་འདུག་འགྲིག་ཤག་དེ་ག་ང་ཚོ་ར་གུར་སྤེལ་ར། གུར་དེ་ཡང་དཔེ་ཕན་ཐོགས་འདུག་ད་དངོས་གནས་ལས། དེ་ད་དོ། གུར་དེ་ཡག་པོ་འདུག་ལས། དེ་ནས་ཤུ་བ་འདི་སྣ་ཐོག་སྤང་ཐོག་འདུག་ལོ། དེ་མ་དེ་དེ་ནས་ཤུ་བ། ཁོ་རང་རེད་ད་དེ། ག་རེ། གར་རྒྱ་ཡན་རྒྱ་རོ་ཆེ་ཨ། ཧེ་ལོ་བཟོ་བདེ་བོ་མ་ད། ནམ་མུ་འགའ་ཤས་སེར་སྤྲད་ཕ་སྤྲད་འདི་གཏོང་ཡ་ཡོད་རེད། ད་ཟ་ཁང་བཟོ་ཡར་ད་མོ་མོ། རེད་ལ། སོ་བློ་བསྟན་འཛིན། ཨོ་ཁོ་རེ་བློ་བསྟན་འཛིན། ལས་ཀ་མ་བྱེད་ན་ཡར་ལོངས་ཤོག་མི་འདུག་ཨ་ནི་ལས་ལས་མེད་ན་ང་ལས་ཀ་ཅིག་བྱེད་དགོས། ཕོ་གསར་ལས་སྟེ། ཁོ་རྒྱུག་པ་ཡོང་ཉུང་ར་རེད། ཨ་ལས་ཁོ་པ་ལ་ཙམ། བོ་ཏོ་མི་འདུག་ཤག་ཡ་སྐུ་མཁྱེན། འདི་དེ་ཡག་ཤོག་ཤོག་མི་འདི་ལ་བཟོ་ཉེན་མི་འདུག་མར་མར་གང་མི་འདུག་གང་གཉིས་སུ་ཙམ་མི་འདུག་དེ་ལ་ན་དེ་ཤར་བཞག་བཞག་ན་ནི། འདི་ཐ་ལ་རེ་འདི་ཤར་ཞིམ་པོ་རེ་འདུག་ངས་གར་བཟང་ད་དེ་དེ་བ། བུ་མོ་མོ་བཟོ་ནི། མོ་བཟོ་ཤི། བུ་མོ་བཀྲ་ཤིས་བདེ་ལེགས། ད་ས་ཨ་ཅེ་རྩེ་ཤེས་ལ་མ་རུ། ཅེ་ཁོ་རྩེ་ཤེས་ལ་མ་རུ། ཡག་པོ་རེད། ད་ཅེ་ཅེ་པུ་རི་ག་ས་པུ་རི་སུ་ཁྱེར་ལ་ཅེ་ཁྱེར་ལ། ཅེ་སེ་གེས་པུ་རི་ས་སེ་ད་ཅི་ཟེར་ག་མ་ཤོད་ཅེ་སེ། ཅེ་མི་ཤེས་ཉེ་མི་ཤེས་གེས་པུ་རི་ས་སེ། ད་ཁྱེར་ཡོང་ས་མ་རེད་ཁྱེར་ཡོང་། ད། སྤུ་གུ་ཡོད་ན་འདི་ཧ་ལ་བདེ་རེད་དེ། སྤུ་གུ་ཡོད་ན་ཧ་ལ་ཁ་རབ་རེད། དེ། ཡིན་ན་འདི་ཅེ་ཀན་ཞིག་སྐལ་བཟང་སྐལ་བཟང་། ཡ་ད་སྐུ་མཁྱེན་གཟིགས། བློ་བསྟན་འཛིན་སྐད་ལ་ དེ་དེ་ཉིད་ང་མར་ད་རུ། སུ་རིང་ཡིན། ཁྱེད་རང་རེད། ཁྱེད་རང་འདི་གི་རེད། ག་ནས་རིང་ཡིན་འདི། ཨོ་འདི་པ་གི་རེད། ད་ཨ་ཅེ་ཁྱོད་རང་མོག་མོག་ས་ཀ། ཨེ་ལོ་དེ་འདུག་ད་འཇུག་ཅེ། མོག་མོག་ས་ཀ། ཨ་ཁུ་དེ་ཅོ་སྔོན་པོ་རེད་ནི། དེ་ག་ཚོད་ཤོ་རྩེ་དེ་རེད་ད། ཨ་ཁུ་ཤོ་ག་ཨ་ཁུ་བསྟན་འཕེལ། དེ་ཚོ་རེད་ད་ད་ང་ཚོ་ཕ་ས་ཕ་ཡུལ་གཅིག་པ་ཚོ་པར་རིས་བཏང་དེ་རེད་ད། ནས་སྐྱིད་པོ་འདུག་མི་དཔེ་མང་པོ་སླེབས་ཤག་དེ་རིང་ད། ང་ཟ་ཡ་རེད་ཤག་དེ་རིང་དེ་རྒྱབ་ལ་ད་མི་དཔེ་མང་པོ་འདུག་ད་དེ་རིང་ང་ཚོ་རྒྱབ་ལ་ད། ད་ད་འགྲོ་ན་འདྲེ་འདི་སར། དེ་རེད་ཤག་གུ་རུབ་ཅིག་ཡོད་དོ་གོ་པ་པོ་ཡིན་ན་གང་ཆགས་མ་སོང་། མང་པོ་འདུག་ད་ང་ཚོ་མོག་མོག་སླེབས་ཚར་འདུག་ལ་ཡེ་དེ། ཚང་མ་གྲ་སྒྲིག་རེད། དེ་ཁྱི་སླེབས་འདུག་ཕེ་ད་ད། ཝའོ། ད་རྔམ་དྲགས་རེད་དེ། ཨོ་ཡ། ཤུ་གུ་དེ་མ་བཏིང་ཡ། ཨོ་ཡ་འདི་ག་ཤ། ཨོ་ཡ་ད་དེར་དེ། ཀུན་སྐྱོ། ཀུན་སྐྱོ་དྲན་པ་བརྗེད་ན་ཤི་ཤི་མི་ག། ངས་ཁྱོད་དྲན་པ་བརྗེད་མི་འདུག་ཀུན་སྐྱོ་ར་ཡིག་ཙམ། ད་ལ་ད་ལ། ད་ལ་ད་ལ་ཡོང་བ། ཨོ་ཁྱེད་ཁྱེད་ཁྱེད། ཀུན་སྐྱོ་སྤུ་གུ་དེ་མིང་ག་འདི་མིང་ག། དེ་ཕ་ཡི་མོག་མོག་རེད་ད་ཕ་ཡི་མོག་མོག་རེད་ལ་ཡེ་དེ། ཝའོ་ཏཱ་ལི་ཅི་བྱེད། སྐྱིད་པོ་ཞེ་པོ་དེ་རེད་ད་ད་དེ་ད་དེ། ད་མོག་མོག་ག་ཚོད་ཟ་ཟ་ཡོད་ད་དེ་རིང་ཉང་རེད་ལ་ཡེ། ས་ཆ་དཔེ་སྐྱིད་པོ་དེ་རིང་གནམ་གཤིས་ཡ་སྐྱིད་པོ་འདུག་བ་བ་རེད་ད་ད། སྤུ་གུ་དུ་ཚང་མ། ད་ཆུ་དང་ཇུས་དང་ཚང་མ་ཡོད་ད་རེད། དེ། ད་དེ་རིང་ང་ཚོ་འདི་གི་སྦྱིན་བདག་དང་སི་པོན་སར་སོ་ནོ་ལགས་རེད་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། Thank you very much. ཨ་ནི་དངོས་གནས་དྲང་གནས་ཁོ་རང་ག་དུས་ན་ང་ཚོ་ལ་རོགས་པ་བྱེད་ཀྱི་རེད། དེ་རིང་ང་ཚོ་དེ་ཕ་ས་ཕ་ཡུལ་གཅིག་པ་ཚོ་གི་དེ་རིང་འགྲོ་སོང་ག་རེ་འགྲོ་ཡ་ཁོ་རང་རེད་ད་སྦྱིན་བདག་ལ། ད་དེ་མོག་མོག་བཟོས་ཚར་རེད། ཨ་ནི་བཞག་ཚར་རེད་ལ་ད་ཟ་ཡ་རེད་ལ་དེ་ད་འགོ་བཙུགས་རེད་ལ་དེ་ད། ད་ད། ཆུ་དེ་རེད་ད། ཇོ་རིང་པོ། ཡོད་རེད་ལ་ད། Oh my god. ད་དེ་འགོ་བཙུགས་ཚར་ག་ཚོ། ཟ་ཡ་འགོ་བཙུགས་ཚར་རེད་ལ་དེ། དོ། ཚང་མ་སྐྱིད་པོ་ཞེ་པོ་དེ་ད་དེ་རིང་། དེ། ཝའོ། འགོ་བཙུགས་ཚར་ད། ད་དངོས་གནས་དཔེ་ཡག་པོ་ཆགས་སོང་དེ་ནི་དེ། མོག་མོག་ཨ་མ་མ་མ། ད་ད། ཨ་མ་དེ་རིང་ད་དཔེ་ཡག་པོ། མི་མང་པོ་འདུག་ལ་སྐྱིད་པོ་ཞེ་པོ་འདུག་དེ་རིང་ད། Oh my god. ད་དེ་རིང་འདྲ་བོ་རེད་ཤག་དེ་རིང་། དེ་རིང་དངོས་གནས་འདུག་མི་མང་པོ་འདུག་ཁ་ལག་དངོས་གནས་ཡག་པོ་ཆགས་སོང་གྲ་རྒྱས་པོ། དེ་ད་ད། ཨ་མ། ད་ད། ཕུལ་བི་ཟི་རེད་ལ་ད་དེ་རིང་དེ། སྐད་ཆ་བཤད་ལོང་ཡོད་མ་རེད་ལ། ད་དེ་ག་ཚོ་ཁ་ལག་ཟ་ས་སྐྱིད་པོ་ཕྱིར་དེ། ཐའོ་སན་ཚེ་དེ་རེད་ལ། ཁོ་རང་དེ་ཟ་རེད་ལ། ད་དེ་ཁ་ལག་ཟ་ཚང་མ་རུ་ཟེར་དོ་འཆམ་འཆམ། ཊ་རན་ཟི་ཤན་བྱེད་ག། ད་ཅི་དེ་ད་ཅི་དེ་ཁོ་རེ་པར་པར་པར། བློ་བསྟན་འཛིན་གྱི་གོས་དེ་པར་ད་ཅི་དེ་གི་གཅིག་པོ་དེ་བཏང་ད། ད་ད་ག་ཅིག་ཐོག་ཅིག་ཡིན་ས། དེ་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 དེ། ད་ཁོ་ཁྱེད་ཚོ་ངས་ཡ་ད་ཁྱེད་ཚོ་ཁྱེད་ཚོ་མགོ་ཁྲིད་ཡ་ད་ཁོ། ཁྱེད་རང་ཡིན་པ་ཡིན་ན་ངས་སེམས་པ་རྣམ་དག་གིས་དེ། ད་ང་ཚོ་པར་ཊི་བཟོ་སོ་དེ་ད་ལགས། དགོང་དག་ག་ལ་ཚ་ཚ་རེད་ལེ་ད་དེ། ད་ལོ་གཉིས་ལོག་འགྲོ་བར་ད་མང་ཆེ་ལོག་ཚར་སོང་། ད་ང་ཚོ་དེ་ལྷོད་ལྷོད་ཅིག་ལོག་ཡིན་པ། ཡིན་ན་ཡང་ད་ལྟ་གནམ་གཤིས་ག་འདྲ་ཡག་པོ་ད་དགོང་དག་དགོང་དག་ཆུ་ཚོད་6་དང་སྐར་མ་10་ཟེར་ཞིག་སྐྱིད་པོ་ཞུ་ད། གནམ་གཤིས་དཔེ་ཡག་པོ་དེ་རེད། ཨ་མ་འདི་རེད་ཤི་དེ་གནམ་གཤིས་དེ་ཨ་རྣམ་པ་ཚོ། གཟིགས་ཨ། གནམ་གཤིས་ཡ་སྐྱིད་པོ། ཝའོ། ད་ཚར་རེད་ད་ང་ཚོ་ཚང་མ། ས་ང་ཚོ་དེ་པར་ཊི། ལ་སི་རེ་ལ་ཡི་པར་ཊི་དེ་རིང་ཚར་སོང་།